ལྔ་པ། འདུལ་འཛིན་གྲགས་པ་རྒྱལ་མཚན། བུ་སྟོན་རིན་ཆེན་གྲུབ་ཁོང་རྗེས་མ་བོད་དབུས་སུ་སྐྱེ་བ་བཞེས་པ་རེད། དེ་དུས་ཁོང་གི་མཚན་འདུལ་འཛིན་གྲགས་པ་རྒྱལ་མཚན་རེད། རྗེ་ཙོང་ཁ་པ་ལ་ནང་གི་ཐུགས་ཀྱི་སྲས་བརྒྱད་ཡོད་རེད་ཅེས་བཤད་སྲོལ་ཡོད། གཅིག་འདུལ་འཛིན་གྲགས་པ་རྒྱལ་མཚན་ཡིན་པ་རེད། འདུལ་འཛིན་ཟེར་ན་དམ་པའི་ཆོས་འདུལ་བའི་བསྟན་པ་རིན་པོ་ཆེ་དེ་འཛིན་མཁན་ཟེར་གྱི་ཡོད་རེད། དམ་ཆོས་འདུལ་བའི་བསླབ་པ་ཤིན་ཏུ་རྣམ་དག་ཡོད་པ་དང་། རྒྱལ་བའི་བསྟན་པ་རིན་པོ་ཆེ་ལ་སྲི་ཞུ་ཚད་མེད་ཞུས་ཡོད་པ་དང་། ལྷག་པར་དུ་དགེ་ལྡན་གྱི་དགོན་པ་ཆ་ཚང་བཞེངས་མཁན་གྱི་གཟེངས་བསྟོད་པ་ཡིན་པ་བཅས་ཀྱི་ཐོག་ནས་ཀྱང་འདུལ་འཛིན་ལ་མཚན་སྙན་གྲགས་རྒྱ་ཆེན་པོ་ཡོད། འདུལ་བ་འཛིན་པ་ཆེན་པོ་ཁྱེད་ནས་གཙུག་ལག་ཁང་གི་དེ་ཡི་བཞེངས་རྒྱུ་ལ་སྐུ་ངལ་དེ་ལྟ་བུ་མཛད་ཀྱི་འདུག་ལེགས་སོ། གཙུག་ལག་ཁང་དེ་གུས་ཀྱི་བླ་མ་རྗེ་བདག་ཉིད་ཆེན་པོ་ལ་ངས་གུས་པས་མཆོད་པ་ཡིན། སྤྱི་ལོ་1409ལ་ལེགས་པར་གྲུབ་པའི་དགའ་ལྡན་གྱི་དགོན་པ་འདི་རྗེ་ཙོང་ཁ་པས་སྲོལ་བཏོད་པའི་དགེ་ལུགས་པའི་བསྟན་པའི་དགོན་པ་ཐོག་མ་དེ་དང་། རྗེ་དགེ་ལུགས་པའི་བསྟན་རྒྱུན་གྱི་དགོན་སྡེ་མངོན་གསལ་ཆེ་ཤོས་དེ་ཆགས་པ་རེད། ཉིན་གཅིག་རྗེ་ཙོང་ཁ་པ་ཆེན་པོས་ཆོས་གསུང་བཞིན་པའི་སྐབས། ཝང་ཀུ་དཀར་པོ་གཅིག་རྗེ་རིན་པོ་ཆེའི་ཆོས་ཁྲི་ཡི་སྟེང་དུ་སྐོར་ར་རྒྱབ་ཡག་འགོ་བཙུགས་པ་རེད། ཝང་ཀུ་འདི་སྐོར་ར་རྒྱབ་བཞིན་པའི་སྐབས་འདུལ་འཛིན་གྲགས་པ་རྒྱལ་མཚན་གྱིས་ཝང་ཀུ་འདི་གནས་ཆུང་ཡིན་པ་མཁྱེན་པ་རེད། བཀའ་ཆོས་ཚར་ནས་གྲྭ་པ་ཚང་མ་སོ་སོའི་ཤག་ལ་ལོག་ཀྱང་འདུལ་འཛིན་ཆེན་པོ་མ་ལོག་པ་རེད། གནས་ཆུང་། ང་ཡི་བླ་མས་བཀའ་ཆོས་ལ་བར་ཆད་ག་རེ་བྱས་ནས་བྱེད་ཀྱི་ཡོད། ཁྱེད་རང་ལ་ག་རེ་དགོས་ཀྱི་ཡོད། ཝང་ཀུ་འདི་ཕྲུ་གུ་གཅིག་ལ་གྱུར་པ་རེད། ང་ལ་ཁྱེད་རང་གི་རོགས་པ་གཅིག་དགོས་ཀྱི་ཡོད། བཀའ་ཆོས་འདི་ཚོ་སྲུང་བའི་ཆེད་དུ་ཐུན་མོང་མ་ཡིན་པའི་སྲུང་མ་གཅིག་དགོས་ཀྱི་འདུག་འདི་ངས་ཡོང་གི་མ་རེད། གུ་རུ་རིན་པོ་ཆེའི་སྐུ་མདུན་ལ་ངས་ནང་པའི་ཆོས་སྤྱི་ཡི་སྲུང་རྒྱུའི་དམ་བཅའ་ཕུལ་ཚར་བ་ཡིན། འདུལ་འཛིན་ཆེན་པོ་ལགས། ཁྱོད་རང་གིས་དགའ་ལྡན་གྱི་ཆོས་བརྒྱུད་ཀྱི་ཐུན་མོང་མ་ཡིན་པ་རྗེ་རིན་པོ་ཆེ་ཡིས་དེ་འདྲའི་གསལ་པོ་གསུངས་པའི་དབུ་མའི་ལྟ་བ་དེ་སྲུང་མཁན་སྲུང་མ་གཅིག་གི་སྐུ་ལ་བཞེངས་ཐུབ་པ་འདུག་གམ། ང་ཨེ། ཁྱེད་རང་གིས་ཞལ་བཞེས་གནང་རོགས་བྱེད་གས། ཡོང་ང་། རྗེ་ཙོང་ཁ་པ་ཆེན་པོའི་ཆེད་དུ་ཡིན་ན། ཡིན་དུ་ཡིན། ངས་ཁས་ལེན་ཆོག་ཨོ། ཞལ་བཞེས་དེ་མ་བརྗེད་པ་ཡིན་ད། ཐུགས་རྗེ་གཟིགས། བཞུགས་ཁྲི་དེ་ལ་ཕེབས་རོགས་གནང་། ས་སྟེང་དེ་ཡི་སྒང་ལ་རྗེ་བླ་མ་ཙོང་ཁ་པའི་སྐུ་ཚབ་གནང་རོགས་གནང་། འདུལ་བ་འཛིན་པ་ཆེན་པོ་ལ་གུས་མཐོང་ཆེན་པོ་དང་རྗེ་ཙོང་ཁ་པ་སྐུ་ཞིང་ལ་ཕེབས་ཁར་རྗེས་སུ་རྗེ་བླ་མའི་སྐུ་ཚབ་གནང་རོགས་གནང་ཞུས་ནས་དགེ་ལྡན་གསེར་ཁྲི་ཕུལ་བ་རེད། ཁྱེད་རྣམ་པས་མཐོང་ཆེན་པོ་གནང་བ་ལ་ཤིན་ཏུ་ཐུགས་རྗེ་ཆེ། འོན་ཀྱང་ངས་གོ་ས་འདི་ཞུ་གི་མིན། རྒྱལ་ཚབ་རྗེ། རང་དགའ་ལྡན་ཁྲི་པ་གནང་དགོས། ངས་རྗེ་བླ་མའི་བསྟན་པ་འདི་སྲུང་བ་དང་བསྟན་པ་སྤེལ་བའི་ཆེད་དུ་སྲུང་མ་གནང་རྒྱུ་ཡིན། དེ་ངའི་འདོད་པ་ཡིན། རྗེ་འདུལ་འཛིན་ཆེན་པོས་དགའ་ལྡན་དང་རྗེ་ཙོང་ཁ་པ་ཆེན་པོའི་བསྟན་རྒྱུན་ལ་མུ་མཐུད་ནས་སྐུ་ཚེ་མཐའ་མ་བར་དཀའ་ལས་བརྒྱབ་པ་རེད།